ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལྷན་རྒྱས་ཚང་མ་ལ་ཞུ་ཡ་ལ་ད་འཛམ་བུ་གླིང་འདི་ལ་ནད་རིམས་འདི་གི་རྐྱེན་བྱས་ནས་ད་མི་ལ་ཁ་ལག་རག་བཞིན་རེད། ཤ་གི་འབྲས་བཙོས་ཡོད། ད་དེ་ཤ་འདྲ་ཞིག་བཏབ་ནས། ཤ་ཡི་སུབ་ཁུག་བཞིན། ཤ་འདྲ་ཞིག་ཡོད་ས་རེད། སྟོང་ཕྲག་མང་པོ་ཞིག་ལགས་སོ། ད་དྲི་མ་དེ་འདྲ་ཞིག་འདུག་ཚོགས་པའི་ངོས་ནས་ད་ངོ་ཤེས་པ་དེ་ཚོ་ལ་འབྲེལ་བ་ཞུས་ནས་མི་སྒེར་གྱི་ཨ་སྒོར་510་ཐམ་པ་འོ་དེ་འདྲ་ཞིག་གནང་སོང་། འདི་གི་མཚན་ཐོ་དང་དངུལ་རྒྱ་གར་དངུལ་ག་ཚོད་ཡིན་ན་ད་ལྟ་ཚོད་དེ་འདྲ་ཞིག་གནང་གི་མ་འགྲོ་བཞག་གནང་གི་དེའི་ཐོག་ཆུ་རག་ལེན་དུ་གསུང་གི་འདུག་བ། སེ་ར་སྨད་ཀྱི་དགེ་བཤེས་བཀྲ་ཤིས་རྡོ་རྗེ། མཇལ་ཐུབ་ཞི་བདེ་ཀུན་ཁྱབ་གླིང་གི་ཆོས་ཚོགས་ཨ་ནེ་གི་ཨ་ནེ་དེ་འདུས་ཞུ་བ་ནས་ཡིན། ད་ལྟའི་ལ་དྭགས་ལ་ཁྱི་གི་ཐོག་ལ་ཞལ་ལག་ཅིག་གནང་རོགས་ཅིག་འདི་འདྲའི་ཅིག་དགེ་བཤེས་ལགས་གསུངས་པ་ནང་བཞིན་གྱི་ཨ་ནེ་ང་ཚོ་གི་ད་ལྟ་ལ་དྭགས་ནང་དུ་ལོག་ཌའུན་ལོ་ཟླ་བ་གཉིས་ཙམ་ཆགས་འདུག་ཁྱི་ལ་དཀའ་ངལ་ཞིག་ཡོད་དུས་ག་ལ་འདི་ཁ་ལག་དེ་ང་ཚོ་འགོ་བཙུགས་ཡིན། འདི་ལྷན་རྒྱས་ཚང་མས་ཀྱི་ཁྱི་གི་འདི་ཞལ་འདེབས་གནང་རྒྱུ་འདི་ཚང་མས་ཀྱི་འདི་ངའི་མཚན་ཐོ་ཅིག་ཀློག་ཆོག་པ་ཞུ་ཡ་ཡིན། འདི་པེ་ཤག་དེ་ག་འདྲ་རེད་ཟེར་ན། ད་ལྟ་བསྟན་འཛིན་དབང་མོ་ནིའུ་ཡོག་ནས་ཌོ་ལར་55་བྱས། བཀྲ་ཤིས་ནིའུ་ཡོག་ནས་ཌོ་ལར་50་བྱས། ལྷག་པ་ཤཱསྟྲི་སུའི་ཙར་ལན་ནས་ཌོ་ལར་50་རེད་ཤག་ཨ་མ་བཀྲ་ཤིས་སྒྲོལ་མ་ནིའུ་ཡོག་ནས་ཌོ་ལར་30་རེད་འདུག་ཚེ་རིང་ཆོས་སྒྲོན་ from Seattle on behalf of པད་མ་ཚེ་དབང་ལགས། ལོ་95་བྱས། ཌོ་ལར་100་རེད་ཤག་ཨ་མ་ཉི་མ་ལགས་ནིའུ་ཡོག་ནས་ཌོ་ལར་50་རེད་འདུག་ཨ་ཅག་ཟླ་བ་དབྱངས་སྐྱིད་ལགས་ནིའུ་ཡོག་ཌོ་ལར་25་རེད་ཤག་ཨ་མ་སྒྲོལ་མ་གུ་རུང་ from New York on behalf of late father ཚེ་དབང་གུ་རུང་རེད་ཤག་ཌོ་ལར་150། ཀྲོ་ཀྲོ་ང་ལ་པེ་ཤག་དེ་འདྲ་ཨ་སྒོར་འབྱོར་བ་དེ་510་རེད་ཤག་རྒྱ་གར་གྱི་པེ་ཤག་སྤར་བ་ཡིན་ན་337་ཞིག་སླེབས་ཀྱི་འདུག་དེ་འདྲ་བྱེད་དུས་ག་ད་ལྟ་ང་ཚོ་དེ་རིང་ང་ཚོ་ཀི་ལོ་180་ཙམ་ཅིག་གི་འབྲི་མོག་བརྒྱབ་ཡིན། ཨ་ནི་ལྷན་རྒྱས་དེ་ད་ལྟ་ང་ཚོ་པེ་ཤག་ལྷག་པ་དེ་ཨ་ནི་ད་དུང་རབ་དང་རིམ་པ་བྱས་ནས་ང་ཚོ་ཉི་མ་ག་ཚོད་ཅིག་གི་བར་ཁྱི་ལ་ཁ་ལག་སྤྲད་ཐུབ་ཡ་དེ་ད་ག་རང་ང་ཚོ་སྤྲད་ཡ་རང་ཡིན། ཨ་ནི་དགེ་བཤེས་ལགས་དང་ཨ་ནི་ཞལ་འདེབས་གནང་མཁན་ཚང་མ་ལ། ཨ་ནི་དགེ་བཤེས་ལགས་ཀྱིས་ང་ལ་ཅིག་དེ་འདྲའི་ལས་འགུལ་ཅིག་བྱེད་རོགས་བྱེད་ཟེར་ཡིན་དང་ཡིན་ཞུས་ཡིན། ཨ་ནི་སོ་སོ་རང་ཉིད་ཀྱི་ག་ཚོད་ཅིག་ཚེ་ང་ཚོ་ཚང་མ་བསོད་ནམས་ཚང་མས་ཀྱི་བསོད་ནམས་བསགས་ཡ་ཅིག་རེད། ཨ་ནི་ལྷན་རྒྱས་ཚང་མས་པེ་ཤག་ནང་ང་ཚོ་ཅིག་གི་དེ་ཁྱི་ལ་བཀྲམ་ཡ་གི་ལས་འགུལ་ཅིག་ད་ལྟ་ང་ཚོ་ཝོ་ལན་ཊིར་མང་པོ་ཞུས་ཡོད། ཁོང་ཚོ་ཚང་མ་ལ་ང་ཚང་ལ་ང་ལྷན་རྒྱས་ཚང་ཕྱོགས་ནས་ངས་བཀའ་དྲིན་ཞུ། ཨ་ནི་ཐུགས་རྗེ་ཆེ་ཞུ་ཡིན། ནོ། ད་མོག་ཙག་གཉིས་ཀྱི་མ་གཏོགས་ཚ་ཡག་ག་མི་འདུག་མོག་ཙག་གཉིས་ད་ཐབས་ཡས་ཅན། ད་མོག་ཙག་གཉིས་ཀྱི་ནང་མོག་ཙག་གཉིས་ཚག་ཐུབ་ཐུབ་ད་ཚག་12་ཞིག་མ་གཏོགས་ཐུབ་ཡ་མི་འདུག་ཞིབ་པོ་མ་ལུས།